དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོ་པདྨའི་གདན་བཞུགས་ནས། བཀའ་དྲིན་ཆེན་པོ་སྒོ་ནས་ཆོས་གསུངས་ཏེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་བདེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི་མཐུ་མངའ་བ། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ད་དེ་རིང་ཨ་ནི་བོད་ལོ་2150་ཡོས་ལོ་བོད་ཟླ་དྲུག་པའི་ཚེས་པ་15། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་འདི་ཡི་ཨ་ནི་དུས་བཟང་དེ་ནས་འགོ་བཙུགས་བྱས་ད་ས་སྐྱ་ལེགས་བཤད་དེ་ཨ་ནི་ག་ཟེར་ད་ཤོ་ལོ་ཀ་རེ་ཙམ་གཉིས་ཙམ་བྱས་བྱས་བརྙན་ཐུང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 ་གི་ལམ་ནས་དེ་ནི་རིམ་པ་ལྟར་དུ་ག་ལེ་ག་ལེ་ལ་མར་ད་ཨ་ནི་འགྲེལ་བཤད་བཟོས་བྱས་ཨ་ནི་དེ་ནི་མར་བཀྲམ་ཡས་འདྲ་པོ་འཆར་གཞི་འདྲ་པོ་དེ་འདྲ་ཡོད། ཨ་ནི་ད་ཐོག་དང་པོ་དེ་ལ་ཡ་ད་ས་སྐྱ་ལེགས་བཤད་ཀྱི་དེ་དེ་རིང་གི་དུས་བཟང་གི་འགོ་བཙུགས་ཡས་དེ་ལ་ཨ་ནི་མཆོད་བརྗོད་དང་ཨ་ནི་ཤོ་ལོ་ཀ་གཅིག་ཙམ་ཅིག་ཨ་ནི་ཕུལ་བཞག་ན་དྲན་སོང་། ད་དང་པོ་དེ་ལ་ཡ་ཨ་ནི་ས་སྐྱ་ལེགས་བཤད་ཀྱི་ད་མཆོད་བརྗོད་དེ་འགྲོ་བ་ཡིན་ན། ཨ་ནི་ད་རྒྱ་གར་སྐད་དུ་སུ་བ་ཀི་ཏ་རཏྣ་ནི་དྷི་ན་མ་ཤ་སྟ་ར། བོད་སྐད་དུ་ལེགས་པར་བཤད་པ་རིན་པོ་ཆེའི་གཏེར་ཟེར་བྱས་ནས་ད་དེ་ནས་ཞུ་ཡོད་རེད། ད་སྤྱིར་བཏང་གི་ལེགས་པར་བཤད་པ་རིན་པོ་ཆེའི་གཏེར་ཟེར་ཞུ་ཡས་འདི་ཨ་ནི་ས་པཎ་རང་གི་བསྟན་བཅོས་དེ་ལ་ཡ་མཚན་བཏགས་ཀྱོག་དེ་ཆགས་ཀྱི་ཡོད་རེད། ད་ང་རང་ཚོའི་ནམ་ཞག་རྒྱུན་ལྡན་ས་སྐྱ་ལེགས་བཤད་ཟེར་བྱས་ནས་དེ་འདྲས་ཟེར་བཤད་འདི་འདི་ད་ཕྱིས་འབྱུང་གི་ད་མི་དེ་ཚོ་གིས་དེ་ནི་ད་མཚན་དེ་འདྲས་ཨ་ནི་སྒྲོན་པ་ཟེར་ན་འདྲ་བཏགས་པ་དེ་འདྲས་ཆགས་ཀྱི་ཡོད་རེད་ཟེར་བཞིན་ད་ཞུ་ཡས་ཡིན་རོ། ད་དེ་འདྲས་ཡིན་དུས་ཙམ་པ་ལ་ཡིན་ན་ཡང་ས་སྐྱ་ལེགས་བཤད་ཀྱི་ཚིག་ནང་ལ་ཡང་ཨ་ནི་ལེགས་པར་བཤད་པ་རིན་པོ་ཆེའི་གཏེར་ཟེར་གྱི་ཚིག་དེ་བསྡུས་ནས་ལེགས་བཤད་ཟེར་ཚིག་དེ་ནང་ལ་བསྡུས་ནས་བཤད་པ་སོང་ཙང་ཨ་ནི་དེ་ཡི་ནང་ལ་ས་སྐྱ་ལེགས་བཤད་ཟེར་བ་དེ་ཚིག་དེ་དང་ལེགས་པར་བཤད་པ་རིན་པོ་ཆེའི་གཏེར་ཟེར་དེ་གཉིས་ལ་ཨ་ནི་འགལ་བ་དེ་འདྲས་གང་ཡང་ཡོད་མ་རེད་ཟེར་ནས་ཞུ་ཡས་ཡིན། དེ་ནི་ད་དེ་ལེགས་པར་བཤད་པ་རིན་པོ་ཆེའི་གཏེར་ཟེར་དེ་ལ་སྤྱིར་བཏང་གི་ད་འགྲེལ་བཤད་མང་པོ་ཡོད་རེད། ཡིན་ན་ཡང་ད་དེ་ཁོ་བསྡུས་བསྡུས་ཞུ་བ་ཡིན་ན། ད་ལེགས་བཤད་འདི་ལེགས་པར་བཤད་པ་དུས་ཙམ་པ་ལ་ད་ང་རང་ཚོའི་ནམ་རྒྱུན་ཕ་སྐད་ཞིག་ནི་ཡག་པོ་ཞིག་ནི་བཤད་པ་རེད་བ། བྱས་ན་ལེགས་པར་བཤད་པ། རབ་ཏུ་བཤད་པ། ཨ་ནི་ག་ཟེར་ཟེར་ད་ཤིན་ཏུ་ལེགས་པར་བཤད་པ་ཟེར། ལེགས་པ་དེ་ལ་ཡང་དེ་འདྲས་ཟེར་འགྲེལ་བཤད་ཡོད་རེད། རབ་དང་ཕུལ་དང་ཕྱུག་པ་ཟེར་མང་པོ་བཤད་ཡོད་རེད། ད་ཡིན་ན་ཡང་ད་ལྟ་འདི་ལེགས་པར་བཤད་པ་ཟེར་འདི་སྐད་ཆ་འདི་ལེགས་པ་དེ་ག་འདྲ་ལ་གོ་གི་རེད་དུས་ཙམ་པ་ལ། ཨ་ནི་བླང་དོར་གྱི་གནས་ཚུལ་བཞིན་དུ་བཤད་པ་ཞིག་ལ་ཡང་ཨ་ནི་ལེགས་པར་བཤད་པ་ཟེར་གྱི་རེད། བྱས་ཙང་དུས་ད་འདི་ལེགས་པར་བཤད་པ་དེ་དཔེ་འདྲ་བོ་དེ་ཨ་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་ཨ་ནི་དཔེ་འདྲ་མཚུངས་ཡིན་ཟེར་ཞུ་བ། བྱས་ཙང་རིན་པོ་ཆེའི་གཏེར་གྱི་གཏེར་ཟེར་དགོས་རྒྱུ་མཚན་དེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ། ད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཟེར་འདི་ད་ཕྱི་ནང་གི་ཁྱད་ཆོས་དྲུག་ལྡན་བཤད་དགོས་རེད། འབྱུང་བ་ཀུན་ཕྱིར་དྲི་མེད་ཕྱིར། མཐུ་ལྡན་ཕྱི་དང་འཇིག་རྟེན་གྱི། རྒྱན་གྱུར་ཕྱིར་དང་མཆོག་ཉིད་ཕྱིར། འགྱུར་བ་མེད་ཕྱིར་རིན་ཆེན་ཉིད་ཟེར་བྱས་ནས་འོ་ད་ཁྱད་ཆོས་དྲུག་ལྡན་བཤད་ཀྱི་ཡོད་རེད། དཔེར་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་འཇིག་རྟེན་གྱི་ཁམས་དེའི་ནང་ལ་ཡ་འབྱུང་ཡས་ཁོ་རང་དཀོན་པོ་རེད། དེ་ནང་བཞིན་གྱི་ཁོ་ལ་ཡ་སྐྱོན་འདྲ་བོ་དེ་འདྲ་ཡང་དྲི་མ་སྐྱོན་གྱི་ཆ་དེ་འདྲ་ཡང་གང་ཡང་ཡོད་མ་རེད། དེ་ནང་བཞིན་གྱི་མཐུ་དང་ལྡན་པ་ཟེར་དཔེ་མི་སྲིད་ནུས་པ་ཡང་ཆེན་པོ་རེད། བྱས་ཙང་འཇིག་རྟེན་འདིའི་སྒང་ལ་ཡ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཞིག་ཡོད་པ་ཡིན་ན་འདི་འཛམ་བུ་གླིང་འཇིག་རྟེན་འདི་གི་རྒྱན་ཅིག་ཆགས་ཀྱི་ཡོད་རེད། འདི་མཆོག་ཏུ་གྱུར་པ་ཕུལ་དུ་བྱུང་བ་ཞིག་ཡང་ཆགས་ཀྱི་ཡོད་རེད། དེ་འདི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ལ་འགྱུར་བ་དེ་འདྲ་ཡང་གང་ཡང་ཡོད་མ་རེད། དེ་རིང་ཡིད་བཞིན་གྱི་ནོར་བུ་ཅིག་རིན་པོ་ཆེ་བྱས་སང་ཉིན་རྡོ་ཆགས་ཡ་འདྲ་བོ་དེ་འདྲ་ཨ་ནི་ག་ཚོད་ཕན་མ་ཐོགས་མཁན་རྡོ་འདྲ་བོ་དེ་འདྲ་ཆགས་ཡ་དེ་འདྲ་གང་ཡང་ཡོད་མ་རེད་ཞུ་ཡིན། བྱས་ཙང་ད་འདི་ནང་བཞིན་གྱི་ཨ་ནི་ད་ལྟ་འདི་ད་ས་པཎ་གྱི་ཨ་ནི་ག་ཟེར་ན་ད་ལེགས་པ་དང་ཉེས་པ་བླང་བྱ་དང་དོར་བྱའི་ཚུལ་ཚུལ་བཞིན་དུ་ཨ་ནི་བཤད་པ་དེ་བཤད་སྟངས་བཤད་པ་དེ་ཨ་ནི་ག་རེ་ཟེར་ད་ཁྱད་ཆོས་ཨ་ནི་དྲུག་ལྡན་ཆགས་ཀྱི་ཡོད་རེད། ད་འདི་འདྲ་བའི་ཨ་ནི་ལེགས་བཤད་ཀྱི་བླང་དོར་གྱི་ཚུལ་བཞིན་དུ་བཤད་ཀྱི་དེ་ནི་ད་བསླབ་བྱ་ཟེར་ན་ལེགས་བཤད་འདི་འཇིག་རྟེན་འདིའི་ནང་ལ་འབྱུང་ངེས་པའི་དཀོན་པོ་རེད། ད་འདི་འདྲའི་ལེགས་བཤད་མང་པོ་ཡོད་མ་རེད། འཛམ་གླིང་འདིའི་སྒང་ལ་རེད་བ། དེ་ནང་བཞིན་གྱི་དཀོན་པོ་རེད། དེ་ནང་བཞིན་གྱི་དེ་ལ་ཡང་སྐྱོན་གྱི་ཆ་ད་ལྟ་བར་དུ་མཁས་པ་མང་པོ་རིམ་བྱོན་མང་པོ་གིས་ད་འདི་ཡི་ཨ་ནི་ལེགས་བཤད་དེ་ལག་ལེན་བསྟར་བྱས་དེ་ནི་ག་རེ་ཟེར་རེད། མཛད་པ་འཕྲིན་ལས་བསྐྱངས་མཁན་མང་པོ་བྱུང་བ་ཡིན་དུས་ཙམ་པ་ལ་འདིའི་ནང་ལ་ཡང་སྐྱོན་གྱི་ཆ་མེད་པ་རེད། བྱེད་དུས་ཙམ་པ་ལ་ད་དྲི་མ་མེད་པ། མཐུ་དང་ལྡན་པ་ཡིན་དུས་ད་དེ་དཔེ་མི་སྲིད་ནུས་པ་ཆེན་པོ་ཕན་ཐོགས་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད་ལེགས་བཤད་དེ། དེ་ནང་བཞིན་གྱི་ང་རང་ཚོ་འཇིག་རྟེན་གྱི་རྒྱན་དུ་གྱུར་པ། ང་རང་ཚོ་གི་དཔེར་ན་འཇིག་རྟེན་མི་ཡུལ་འདི་འདིའི་སྒང་ལ་ད་ནང་བསམ་བློ་བཏང་སྟངས་རེད། ངག་ནས་སྐད་ཆ་བཤད་སྟངས་རེད། ལུས་པོ་གི་ནམ་ཞག་རྒྱུན་ལྡན་ནས་བྱ་བ་སྤྱོད་པ་ཨ་ནི་སྤྱོད་ཚུལ་འདི་ཚོ་ཚང་མ་ལ་ཨ་ནི་བླང་དོར་གྱི་ས་སྐྱ་ལེགས་བཤད་ཀྱི་བླང་དོར་དེ་ནང་བཞིན་གྱི་བྱས་པ་ཡིན་ན་ཨ་ནི་ སེམས་ཀྱི་རྒྱན་ཆ། ངག་གི་རྒྱན་ཆ། ལུས་ཀྱི་རྒྱན་ཆ། འོ་དེ་འདྲའི་ཆགས་ཐུབ་ཀྱི་ཡོད་རེད། བྱས་ཙང་ཨ་ནི་འཇིག་རྟེན་གྱི་རྒྱན་དུ་གྱུར་པ་ཡང་ཆགས་ཀྱི་ཡོད་རེད། བྱས་ཙང་མཆོག་ཏུ་གྱུར་པ་ད་ཕུལ་དུ་བྱུང་བ་ད་བླང་དོར་གྱི་གནས། དེ་ནི་ལ་ག་ཟེར་ན་ད་བླང་དོར་གྱི་གནས་ལེགས་ཉེས་སྟོན་ཡས་ཀྱི་བསླབ་བྱ་ཅིག་ལ་ད་འདི་ས་སྐྱ་ལེགས་བཤད་མཆོག་ཏུ་གྱུར་པ་ཞིག་དང་ཕུལ་དུ་བྱུང་བ་ཞིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དེ་ནི་འགྱུར་བ་མེད་པ་ད་སྔར་ནས་ད་ལྟ་བར་དུ་ལ་ཡ་ད་ལོ་ངོ་ཨ་ནི་བརྒྱ་ཕྲག་མང་པོ་ཕྱིན་པ་རེད། ས་སྐྱ་ལེགས་བཤད་བརྩམས་བྱས་དེའི་རིང་ལ་ཡ་དེ་ནི་ས་སྐྱ་ལེགས་བཤད་དེ་ཡང་དུས་ཚོད་ཡོད་དུས་ཚོད་ཟིན་ནས་ཡང་དེ་ཕན་མ་ཐོགས་པ་ཆགས་ཡོད་དེ་འདྲའི་འགྱུར་བ་དེ་འདྲ་གས་འགྲོ་ཡས་མེད་དེ། ས་སྐྱ་ལེགས་བཤད་དེ་སྲིད་པ་འཁོར་བ་མ་སྟོངས་བར་དུ་ཡ་དེ་ནི་བསླབ་བྱ་དེ་དེ་ནི་བེད་སྤྱོད་ཡོད་མཁན་ཅིག་ཆགས་ཀྱི་ཡོད་རེད་ཟེར་ཞུ་ཡས། བྱས་ཙང་འདི་ཙམ་པ་འགྱུར་བ་མེད་པ་ད་དེ་འདྲ་བའི་དེ་ནི་ཁྱད་ཆོས་ད་དྲུག་ལྡན་དེ་འདྲ་ཟེར་ཆགས་ཀྱི་ཡོད་རེད་ཟེར། བྱས་ཙང་ད་དེ་རིན་པོ་ཆེ་གི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་འདྲ་བོ་ཡོད་པ། བྱས་ཙང་དུས་ཙམ་པ་ལ་ད་འདི་ཨ་ནི་ལེགས་པར་བཤད་པ་རིན་པོ་ཆེ་གི་དེ་ནི་རིན་པོ་ཆེ་དང་འདྲ་བའི་དེ་ནི་གཏེར། ད་འདིའི་ནང་ལ་བསླབ་བྱ་མང་པོ་ཨ་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་འདི་ལ་བརྟེན་ནས་ད་ང་རང་ཚོ་གི་དེ་ནི་དགོས་འདོད་ཚང་མ་ཐམས་ཅད་འདི་ནང་འབྱུང་ཐུབ་ཀྱི་ཡོད་པ་རེད་ད། འོ་ད་དེ་ནང་བཞིན་གཏེར་ཟེར་དུས་ཙམ་པ་ལ་ཚང་མ་འདིའི་ནང་ལ་འབྱུང་ཐུབ་ཡས་ཀྱི་དེ་ནི་གཞི་རྩ་ཆགས་ཀྱི་ཡོད་རེད། ད་ང་ཚོས་ས་སྐྱ་ལེགས་བཤད་དེ་ལ་བརྟེན་ནས་ཀྱང་ང་རང་ཚོའི་ཆོས་དང་འཇིག་རྟེན་གྱི་ལེགས་ཉེས་ག་རེ་བྱེད་དགོས་ཡོད་མེད་ཀྱི་བསླབ་བྱ་ཚང་མ་འདིའི་ནང་ནས་ཚུར་ཨ་ནི་སླེབས་ཐུབ་ཀྱི་ཡོད་པ་སོང་ཙང་ཨ་ནི་ད་འདིའི་ནང་ལ་དེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་ཨ་ནི་དཔེ་འདྲ་མཚུངས་ཀྱི་དེ་ནི་ཁྱད་ཆོས་ཡོད་ན་ཡོད་པ་ཆགས་ཀྱི་ཡོད་རེད། བྱས་ཙང་ལེགས་པར་བཤད་པ་རིན་པོ་ཆེའི་གཏེར་རེ་རེ་ཟེར་ནས་ཞུ་བ་ད་བསྡུས་བསྡུས་ཞིག་ན་ད་འདི་འདྲའི་འདྲ་བོ་ཞིག་རེད། ད་འདི་ནི་དེ་རིང་འདི་ནི་མ་ད་མཆོད་བརྗོད་འདི་དང་དེ་ནི་ལེགས་བཤད་རྩ་ཚིག་གཅིག་ཙམ་ཅིག་ད་འགྲོ། འདི་སང་ཉིན་ནས་བརྙན་ཐུང་གི་ཏིས་ཐུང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 ་འདྲ་བོ་ཞིག་བཟོ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། ད་དང་པོ་མཆོད་བརྗོད་དེ་ལ་ཡ་དེ་ནི་ལྷ་ཡི་མཆོག་དང་ཀླུ་དབང་གྲུབ་པ་རིག་འཛིན་གཙོ། དྲང་སྲོང་རྒྱལ་པོ་གྲོ་མཁར་བ་དང་རྐང་མིག་སོགས། ཀུན་ནས་དགའ་བའི་གཙུག་གི་ནོར་བུས་ཞབས་མཆོད་པ། འགྲོ་བའི་གཙོ་བོ་ཀུན་མཁྱེན་དེ་ལ་བདག་ཕྱག་འཚལ། ད་འདི་ས་སྐྱ་ལེགས་བཤད་ཀྱི་མཆོད་བརྗོད་དེ་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ང་ཚོ་མཆོད་པར་བརྗོད་པ་དེ་ལ་ད་བསྟོད་བསྔགས་ཀྱི་ཐོག་ནས་ད་མཆོད་བསྟོད་ཞུ་གི་ཡོད་རེད་བ། དེ་ནི་ག་ཚོད་མཆོད་བསྟོད་ཞུ་ཡས་དེ་ད་བསྟོད་བསྔགས་བཏང་སྟངས་དེ་ལ་ང་རང་ཚོའི་ནམ་རྒྱུན་ནས་ཀྱང་བསྟོད་བསྔགས་བཏང་སྟངས་དེ་ལ་རིམ་པ་གཉིས་འདྲ་བོ་ཞིག་ཡོད་རེད། དཔེ་ཆ་བཞག་ན་མི་འདྲ་བོ་ཅིག་ལ་ད་ང་ཚོ་དགེ་རྒན་འདྲ་བོ་ཞིག་ལ་བསྟོད་བསྔགས་འདྲ་བོ་བཏང་གི་ཡིན་ན་འདྲ་འདུག་སྤྱིར་བཏང་གི་མི་ང་རང་ཚོའི་ནམ་རྒྱུན་ནས་གྲོང་པའི་གི་ནང་ལ་མི་རྒྱུ་མི་ཡག་པོ་ཡང་མིན་ན་བླ་མ་གྲྭ་པ་ཡག་པོ་ཞིག་ལ་བསྟོད་བསྔགས་ག་འདྲ་ཞིག་བཏང་པ་ཡིན་ན་བསྟོད་བསྔགས་བཏང་སྟངས་རིགས་གཉིས་ཡོད་རེད། གཅིག་དེ་ཁོ་རང་རང་གི་ཡོན་ཏན་བརྗོད་བྱས་ད་ཁོ་ཨ་ནི་དཔེ་མི་སྲིད་ཡག་པོ་ཡོད་རེད་ད། སློབ་སྦྱོང་ཡག་པོ་ཡོད་རེད། ཡང་མིན་ན་སྤྱོད་པ་ཡག་པོ་ཡོད་རེད། ཡང་མིན་ན་ད་ཨ་ནི་ག་རེ་ཡིན་ན་ད་ཁོ་རང་གི་ཡོན་ཏན་ཨ་ནི་ཁོ་གཟུགས་ལང་ཚོ་ལ་སོགས་པ་དེ་ག་འདྲ་ཡི་ཡོན་ཏན་ཅིག་བཤད་ཡོད་ན་དེ་ལ་བརྟེན་ནས་དེ་ཡག་པོ་ཡོད་རེད་བསྟོད་བསྔགས་བཏང་སྟངས་གཅིག་ཡོད་རེད། བསྟོད་བསྔགས་བཏང་སྟངས་གཅིག་དེ་ཁོ་ཡག་པོ་ཡོད་རེད། ཨ་ནི་ཡག་པོ་ཡོད་པ་དེ་ག་རེ་རེད་ཟེར་ན་ཨ་ནི་ང་རང་ཚོ་གི་ད་མི་ཡོངས་གྲགས་ཀྱི་དེ་ནི་བརྩི་དགོས་ས་གི་མི་མང་པོ་ཞིག་བགྲངས་བྱས་དེ་ཚོ་གིས་ཀྱང་ཁོ་ལ་དཔེ་ཡག་པོ་བརྩི་གི་ཡོད་རེད། ཁོ་ཡག་པོ་འདུག་ལབ་ནས་ལབ་གི་ཡོད་རེད། བྱས་ཙང་ཨ་ནི་ཁོ་ཡག་པོ་རེད། བྱས་ཙང་རེད་ནི་མི་ཚང་མས་ཀྱི་ད་མི་ཡག་པོ་མང་པོ་ཞིག་གིས་ཁོ་ཨ་ནི་གོང་དུ་བཀུར་ནས་ཁོ་ཡག་པོ་རེད་ཟེར་ནས་ཁོ་ལ་བརྩི་བཀུར་ཞུ་གི་འདུག་བྱས་ཙང་ང་ཚོས་ཀྱང་ཁོ་ལ་ཡང་བརྩི་བཀུར་བྱེད་དགོས་ཡ་ཅིག་ཆགས་ཏེ་ང་རང་ཚོ་ལ་ཡག་ག་མི་དེ་འདྲས་ཀྱི་ཡག་པོ་དེ་འདྲས་ཀྱང་ཁོ་ཨ་ནི་ཁོ་ལ་ཡག་པོ་རེད་ཟེར་གོང་དུ་བཀུར་བ་དང་དེ་ནི་གུས་ཞབས་བྱེད་ཀྱི་ཡོད་པ་ཡིན་ན་ད་ང་ཚོས་ད་ཁོ་ལ་དེ་འདྲས་བྱེད་དགོས་རེད་ཟེར་བ་དེ་འདྲས་ཀྱི་ཐོག་ནས་ཡང་བསྟོད་པ་ཞིག་བཏང་གི་ཡོད་རེད། ད་ད་ལྟ་འདི་ལ་ཡང་འོ་དེ་འདྲས་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ད་ད་ལྟ་འདི་གི་ས་སྐྱ་ལེགས་བཤད་ཀྱི་མཆོད་བརྗོད་དེ་ལ་ཡང་འགྲོ་བའི་གཙོ་བོ་ཀུན་མཁྱེན་ཨ་ནི་ཤཱཀྱ་ཐུབ་པ་དེ་ལ་ཕྱག་འཚལ་གྱི་ཡིན། ད་འདི་ཡི་ཕྱག་འཚལ་དགོས་ཀྱི་རྒྱུ་མཚན་གྱི་དེ་ནི་ད་ག་རྒྱུ་མཚན་འདྲ་བོ་དེ་ག་འདྲ་རེད་ཟེར་བ་ད་བསྟོད་བསྔགས་ཤིག་བཏང་གི་ཡོད་རེད་བ། འོ་དེ་ནི་ཙམ་པ་དེ་གི་བསྟོད་པ་དེ་ད་ག་རེ་ཆགས་དེ་རེད་དུས་ཙམ་པ་ལ་དེ་འདྲ་རེད། དཔེར་ན་ང་རང་ཚོ་གི་ད་མ་མཐོང་ས་ལ་ཡ་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་བ། དེ་ནང་བཞིན་གྱི་དེ་ནི་ཀླུ་ཡི་དབང་པོ་དེ་ནི་དགའ་བོ་དང་ཉེ་དགའ་དང་འཇོག་པོ་ལ་སོགས་ཀླུ་ཆེན་བརྒྱད་ལ་སོགས་པ་དེ་འདྲ་ཡོད་རེད་བ། འོ་ད་དེ་ནི་ང་རང་ཚོས་མ་མཐོང་ས་ལ་ཡོད་རྒྱུ་གི་དེ་ཚོ་གི་དེ་ནི་ལྷ་ཡི་དབང་པོ་ཀླུ་ཡི་དབང་པོ་དེ་ཚོ་གིས་ཀྱང་ཨ་ནི་ག་རེ་ཟེར་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ག་རེ་ཟེར་གཙུག་གི་ནོར་བུས་དེ་ནི་མགོ་བོའི་གཙུག་གི་ནོར་བུས་དེ་ལ་ཡ་དེ་ནི་ཞབས་ལ་ཡ་སངས་རྒྱས་ཀྱི་ཞབས་ལ་ཡ་དེ་ནི་ཨ་ནི་ག་རེ་ཟེར་ན་ད་ཕྱག་འཚལ་བ་དང་བསྟོད་པ་དང་མཆོད་པ་དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་འདྲ་བོ་ཡང་འདྲ་བོས་ད་ཨ་ནི་སངས་རྒྱས་ལ་ཡ་ད་ཕྱག་འཚལ་དགོས་ཡས་ཀྱི་ཡིན་པ་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་མ་ལ་དེ་འདྲའི་རྒྱུ་མཚན་གྱིས་ད་ཕྱག་འཚལ་གྱི་ཡིན་ཟེར་དེ་བསྟོད་པ་ཞིག་ཡིན་ཟེར་གཅིག་ཆགས་བསྡད་ཡོད། ལྷ་ཡི་མཆོག་དང་ཀླུ་དབང་ཟེར་ཏེ། ད་གྲུབ་པ་རིག་འཛིན་གཙོ་དྲང་སྲོང་རྒྱལ་པོ་གྲོ་ག་བ་དང་རྐང་མིག་སོགས་ཀུན་ནས་དགའ་བའི་དེ་ཚོ་གིས་ག་རེ་བྱེད་དེ་ང་རང་ཚོའི་མཐོང་ས་ལ་ཡོད་རྒྱུ་གི་ད་མི་ཨ་ནི་ག་རེ་ཟེར་ད་གྲུབ་པའི་རིག་འཛིན་བརྙེས་པ་ཟེར་ན་གནམ་ལ་འཕུར་ས་ལ་འཛུལ་བྱེད་མཁན་དེ་འདྲའི་རིག་འཛིན་གྱི་ད་མཆོག་དང་ཐུན་མོང་གི་དངོས་གྲུབ་བརྙེས་པ་མང་པོ་ཞིག་ལོ་རྒྱུས་ཐོག་ལ་ཡོད་པ་གི་ཤེས་དགོས་རེད། དེ་ཚོ་གིས་ཀྱང་དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ལ་ཡ་དེ་ནི་མགོ་བོའི་ཕྱག་འཚལ། འོ་ད་དེ་འདྲས་ཀྱི་གཙུག་ཏུ་བཀུར། འོ་ད་དེ་འདྲས་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་ཕྱི་རོལ་པའི་དྲང་སྲོང་རྒྱལ་པོ་གྲོགས་དགའ་རྐང་མི་ལ་ད་ཕྱི་རོལ་པའི་དྲང་སྲོང་དེ་འདྲས་མང་པོ་ཅིག་ཡང་དང་པོ་སངས་རྒྱས་ལ་ཡང་ཞེ་དྲག་དགའ་གི་མེད་པ་ཡིན་ན་ཡང་དད་པ་ཞེ་དྲག་བྱེད་ཀྱི་མེད། རྗེས་ལ་ཡང་སངས་རྒྱས་དང་དངོས་སུ་དེ་ནི་འཕྲད་ཡོང་དུས་ཙམ་པ་ལ་དེ་སངས་རྒྱས་ཀྱི་ཁྱད་ཆོས་ཡོན་ཏན་ཚོ་མཐོང་དུས་སངས་རྒྱས་ལ་ཡང་རྗེས་ལ་ཡང་དད་པ་དང་ཨ་ནི་ག་ཟེར་ན་གུས་པས་དེ་ནི་ག་ཟེར་ན་ད་ག་ཟེར་ན་སྤྱི་བོས་དེ་ནི་ག་ཟེར་ད་སྤྱི་བོས་མཆོད་ཟེར་ན་འདྲ། དེ་ནི་ཞབས་ལ་ཡང་གཏུགས་ཟེར་ན་འདྲ། དེ་ཕྱག་འཚལ་ཏེ་དེ་འདྲས་བྱས་པའི་ལོ་རྒྱུས་མང་པོ་ཡོད་རེད་བ། བྱས་ཙང་དུས་ཙམ་པ་ལ་འོ་ད་དེ་འདྲས་ཀྱི་བྱས་པ་རེད་ཟེར། བྱས་ཙང་ང་རང་ཚོ་གི་མཐོང་ས་ལ་ཡོད་ཆོག་གི་དེ་ནི་ཨ་ནི་གྲུབ་པ་རིག་འཛིན་ཚོ་ཕྱི་རོལ་པའི་དེ་ནི་ག་ཟེར་ན་དྲང་སྲོང་དེ་ཚོ་ཨ་ནི་དེ་འདི་ཚོ་རྦད་དེ་མི་ཚང་མ་གི་རྦད་དེ་མི་མང་པོ་ཅིག་ད་ཚང་མ་གི་ཟེར་ན་འགྲིག་གི་ཡོད་མ་རེད། མི་མང་པོ་ཅིག་གིས་ད་རྦད་དེ་དགའ་དགོས་ས་ན་བརྩི་དགོས་ས་དེ་འདྲས་ཀྱི་དེ་ནི་ཨ་ནི་ཕྱི་རོལ་པའི་དྲང་སྲོང་དང་རིག་འཛིན་བརྙེས་པ་དང་དེ་ཚོ་མང་པོ་ཅིག་གིས་དེ་ནི་སངས་རྒྱས་ཀྱི་གོ་བའི་སངས་རྒྱས་ཀྱི་ད་ཞབས་ལ་ཡང་དེ་གོ་བའི་ཕྱག་འཚལ་བ་གཙུག་གི་ནོར་བུས་ཀྱི་དེ་ནི་མཆོད་པ་འོ་དེ་འདྲས་ཆགས་བསྡད་ཡོད་རེད། དེ་ནང་བཞིན་ང་རང་ཚོའི་ལྷ་མཐོང་ས་ལ་བའི་དེ་ནི་ལྷ་ཡི་དབང་པོ་དང་ཀླུ་ཡི་དབང་པོ་དེ་ཚོ་གིས་ཀྱང་ཨ་ནི་གོ་བའི་དེ་སྤྱི་བོའི་གཙུག་གི་ནོར་བུས་ད་སངས་རྒྱས་ཀྱི་ཞབས་ལ་ཡང་དེ་ཕྱག་འཚལ་བ་དང་མཆོད་པར་བྱས་པ་ད་དེ་འདྲས་ཡིན་ན་དེ་ང་རང་འདྲ་བོ་དེ་ད་དེ་ཚོ་ལ་ཡང་ད་དེ་ཚོ་ལ་ཡང་དམན་པ་ད་ང་རང་ཚོ་འདྲ་བོ་ཅིག་གིས་དེ་ནི་སངས་རྒྱས་དེ་ནི་ཀུན་མཁྱེན་ཤཱཀྱ་ཐུབ་པ་དེ་ལ་ཡང་ད་ཕྱག་འཚལ་བ་དེ་འོས་ཤིང་འཚམས་པ་དང་ད་དེ་འདྲའི་འཚལ་དགོས་ངེས་ཅན་ཅིག་དགོས་ཀ་ཕྱག་འཚལ་ད་དགོས་པ་ཞིག་ཆགས་ཀྱི་ཡོད་ར། ངེས་པ་ཅིག་འདུག་དུས་ཙམ་པ་ད་དེ་འདྲ་ཡིན་དུས་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་དེ་ནི་ཕྱག་འཚལ་ཨ་ནི་བསྟོད་པ་འབུལ་མཆོད་བསྟོད་ཞུ་གི་ཡིན་ཟེར། ད་དེ་དང་པོ་ཕྱག་འཚལ་བ་དེ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན་རོ། ད་འདི་ནི་མ་དེ་ནི་ད་དེ་རིང་ཚིགས་བཅད་ཤོ་ལོ་ཀ་དང་པོ་དེ་ཞུ་བ་ན་རེད་བ། ད་མཁས་པ་བརྟག་པ་གི་དེ་ནི་ད་རབ་བྱེད་དང་པོ་ཨ་ནི་སྤྱིར་བཏང་རབ་བྱེད་དགུ་ཡོད་པའི་ནང་ནས་ད་རབ་བྱེད་དང་པོ་ཨ་ནི་མཁས་པ་བརྟག་པ་གི་ད་ཤོ་ལོ་ཀ་གཅིག་ཨ་ནི་ཕུལ་ཡ་ཡིན། དང་པོ་དེ། རིགས་པས་བརྟགས་ན་ཆོས་ལུགས་མི་འགལ་ཞིང་། འཇིག་རྟེན་བྱ་བ་ཀུན་ནས་ལེགས་གྲུབ་པ། དམ་པ་རྣམས་ཀྱི་སྤྱོད་ཚུལ་ཅི་འདྲ་ཞིག། བཤད་པ་འདི་ནི་ལེགས་བཤད་རིན་ཆེན་གཏེར། ཞེས་བྱ་བ་གསུངས་ཏེ། ད་དུས་ཙམ་པ་ལ་ད་འདིའི་ནང་ལ་ཡ་ག་རེ་ཟེར་ད་ས་སྐྱ་ལེགས་བཤད་ཀྱི་འདིའི་རྩོམ་པ་དམ་བཅའ་བ་ཡིན་ཟེར་བྱས་ན་ཡང་འགྲིག་གི་ཡོད་རེད། དེ་སྐད་ཆ་དེ། སྤྱིར་བཏང་མཁས་པ་བརྟག་པའི་ཁོངས་གཏོགས་ཡིན། རབ་བྱེད་ཀྱི་བྱས་ན་མཁས་པ་བརྟག་པའི་ཁོངས་གཏོགས་རེད། དེ་ཡིན་ན་འདི་ཡི་ཚིགས་བཅད་འདི་ནང་ལ་ཡ་ས་སྐྱ་ལེགས་བཤད་ཀྱི་དབུ་ནས་ཞབས་བར་དུ་གི་བརྗོད་བྱའི་གནད་འགག་ཚང་མ་ཡང་འདི་ནང་ལ་བསྡུས་བཞག་ཡོད་རེད། འདི་ཡི་ཨ་ནི་རྩོམ་པར་ད་ག་ཚོད་དམ་བཅའ་བ་ཟེར་རེད། ང་ཚོ་ད་དེ་དེ་འདྲ་ཞིག་བཤད་ཀྱི་ཡིན་ཟེར་བྱས་ནས་ཅིག་དང་པོ་སྔོན་ལ་ཅིག་བཤད་ཡོད་རེད། སྔོན་མ་གི་མཁས་པ་དེ་ཚོ་ཡིན་ན་ངས་སྐད་ཆ་དེ་འདྲ་ཞིག་བཤད་ཀྱི་ཡིན་ད་ཟེར་བཤད་པར་བྱ་ཟེར་ཞིག་བཤད་ཡོད་རེད། འདི་ཙམ་པ་དེ་འདྲ་གི་དེ་ནི་བཤད་བྱ་དེ་ཡང་དེའི་ནང་ལ་བསྟན་བསྡད་ཡོད་རེད། ད་རྩོམ་པ་དམ་བཅའ་བ་འདྲ་བོ་བྱས་པ་དེ་ཡང་དེ་བསྟན་ཐུབ་ཀྱི་ཡོད་རེད། དེའི་དབུ་ནས་ཞབས་བར་གྱི་བརྗོད་བྱ་སྙིང་དོན་ཡང་དེ་ནི་བསྟན་གྱི་ཡོད་རེད། ད་འདི་སྐད་ཆ་ག་རེ་བཤད་དགོས་རེད་ལབ་དུས་ཙམ་པ་ལ། རིགས་པས་བརྟགས་ན་ཆོས་ལུགས་མི་འགལ་ཞིང་། འཇིག་རྟེན་བྱ་བ་ཀུན་ནས་ལེགས་གྲུབ་པ་དུས་ཙམ་པ་ལ། དེ་ནི་ང་རང་ཚོ་གི་ནམ་ཞག་རྒྱུན་ལྡན་ནས་སྐྱེ་བ་རྗེས་མ་གི་ཆེད་དུ་ཆོས་ཤིག་བྱེད་ཀྱི་ཡིན་ནའང་འདྲ་འདུག་ཚེ་འདིའི་ཆེད་དུ་འཇིག་རྟེན་གྱི་བྱ་བ་ཞིག་བྱེད་ཀྱི་ཡིན་ནའང་འདྲ་འདུག་ག་རེ་ཡིན་ན་ཡང་། ཨ་ནི་འདི་གི་ལས་ཀ་དེ་བྱེད་སྟངས་དཔེར་ན་ཆོས་བྱེད་ན་ཆོས་དེ་ག་འདྲ་ཟེར་རེད། ཆོས་དེ་ག་འདྲ་ཟེར་བྱེད་དགོས་རེད། བྱེད་སྟངས་ཅིག་ཡོད་རེད། འཇིག་རྟེན་གྱི་བྱ་བ་ཚོང་ཅིག་བརྒྱབ་པ་ན་འདི་ཚོང་དེ་ག་འདྲ་ག་འདྲ་རེད། འདི་ག་འདྲ་ཟེར་རྒྱག་དགོས་རེད་ཟེར་གྱི་ཡོད་རེད། ཇ་ཅིག་བཟོས་པ་ན་དེ་ག་རེད། ཇ་ཅིག་བཟོས་ན་འདི་ཇ་དེ་བཟོ་ཡ་ལ་རྒྱུ་ཆ་ག་འདྲ་དགོས་རེད། འདི་ག་འདྲ་ཟེར་བཟོ་དགོས་རེད་ཟེར་ཡོད་རེད། བྱས་ཙང་འདི་ཙམ་པ་ལ་དེ་འདྲའི་འགྲོ་སྟངས་ཅིག་དགོས། དེ་ལ་བརྟག་དཔྱད་ཅིག་བྱེད་དགོས་རེད། དེ་ག་འདྲ་ཟེར་བྱེད་དགོས་རེད། དེ་ག་འདྲ་ཟེར་བྱས་ན་ཞིམ་པོ་ཆགས་ཀྱི་རེད། ཨ་ནི་ག་འདྲ་ཟེར་བྱས་ན་ཞིམ་པོ་མེད་པ་ཆགས་འགྲོ་གི་རེད། ཆོས་ཤིག་ཡིན་པ་ཆ་ཡང་འདི་ག་འདྲ་ཟེར་བྱེད་དགོས་རེད། ག་འདྲ་ཟེར་བྱས་ན་ཨ་ནི་ང་ཚོ་ལ་ཕན་གྱི་རེད་པས། ག་འདྲ་ཟེར་བྱས་པ་ཏག་ཏག་ཅིག་མ་བྱས་ན་ག་འདྲ་ཟེར་ལམ་ནོར་ཐེབས་ཀྱི་རེད་པས། བྱས་ཙང་ཨ་ནི་ལེགས་པ་དང་ཉེས་པ་བླང་བྱ་དང་དོར་བྱ་དེ་ལ་བརྟག་དཔྱད་ཅིག་བྱེད་དགོས་རེད། བྱས་ཙང་དེ་འདྲ་བྱས་ནས་བརྟག་དཔྱད་བྱས་པ་ཡིན་ན་ཨ་ནི་ཁྱོད་རང་གིས་ཆོས་ཤིག་བྱས་པ་ཡིན་ནའང་དེ་ཆོས་ནང་ལ་བཤད་པ་ནང་བཞིན་བྱས་ནས་མ་འགལ་བ་ཞིག་བྱེད་ཐུབ་ཀྱི་ཡོད་རེད། དཔེར་ན་སངས་རྒྱས་ཀྱི་ཆོས་འདྲ་བོ་བྱས་ན་དེའི་ནང་ལ་ཡང་སངས་རྒྱས་ཀྱི་ཆོས་ལྟར་ན་ད་གཞི་ལམ་འབྲས་གསུམ་ཟེར་འདྲ་བོ་དེ་ནི་མ་ག་ཟེར་ན་ད་ཚིག་བསྡུས་ཚིག་བྱས་པ་ཡིན་ན་ཨ་ནི་དེ་ལས་ཀྱང་ཏིས་རྒྱས་པ་འདྲ་བོ་ན་ང་རང་ཚོ་བདེན་པ་བཞི་ཟེར་འདྲ་བོ། དེ་ནི་ང་རང་ཚོ་ད་ཚིག་ནམ་རྒྱུན་ལྡན་གྱི་ཨ་མཆོག་ད་ཨ་མཆོག་ལ་གོ་ཡ་འདྲ་བོ་བྱས་པ་ན་ཨ་ནི་བྱང་ཆུབ་སེམས་ཟེར་འདྲ་བོ་ད་དེ་ཚོ་ཡང་ཨ་ནི་དེ། ག་འདྲ་ཟེར་རེད། འདི་ག་འདྲ་ཟེར་སྒོམ་དགོས་རེད། ཡང་ན་འདི་ཆོས་འདི་ག་འདྲ་ཟེར་བྱེད་དགོས་རེད། དེ་འདྲའི་སྐོར་ལ་ཡང་བརྟག་དཔྱད་ཡག་པོ་ཞིག་བྱས་ནས་ཁྱེད་རང་ཆོས་འདི་བྱས་པ་ཡིན་ན་འདི་ཆོས་ཀྱི་འགྲོ་སྟངས་ཁོ་རང་དང་མ་འགལ་བ་ཞིག་བྱས་ནས་བྱེད་ཐུབ་དགོས་ཏེ། ཆོས་ལུགས་འདི་ཙམ་པ་ལ་ན་འདི་ག་ཆོས་ལུགས་འདི་ཆོས་ཀྱི་འགྲོ་སྟངས་འདི་ལ་གོ་འགྲོ་གོ་དགོས་རེད་མ་གཏོགས་ཡང་ང་རང་ཚོ་གི་ས་སྐྱ་བཀའ་བརྒྱུད་རྙིང་མ་ཚོ་ཆོས་ལུགས་ཟེར་ཟེར་ཡ་ཆོག་ར། ཕྱི་རོལ་པའི་ཆོས་ལུགས་ནང་པའི་ཆོས་ལུགས་ཟེར་དེ་འདྲའི་ཡི་སྐད་ཆ་ཚིག་ཆུང་ཆུང་ཅིག་དང་ལ་ཡང་དེ་འགྲོ་ཡ་མེད་ཡིན་ས་རེད། འདི་ཆོས་བྱེད་སྟངས་ཀྱི་འགྲོ་སྟངས་ཁོ་རང་དང་མ་འགལ་བ་ཞིག་བྱས་ནས་ཁྱོད་རང་བྱེད་ཐུབ་ཀྱི་རེད། དེ་ལ་བརྟག་དཔྱད་བྱས་ནས་ཨ་ནི་བྱས་པ་ཡིན་ན། འདི་ག་འདྲ་ཟེར་བྱེད་དགོས་ཀྱི་འདུག་འདི་ག་འདྲ་ཟེར་རེད། འོ་འདི་འདྲ་ཞིག་བརྟག་དཔྱད་བྱས་པའི་ཐོག་ནས་ཨ་ནི་ཁྱོད་རང་ཆོས་ཅིག་བྱས་པ་ཡིན་ན་སྐྱེ་བ་རྗེས་མ་གི་ཆེད་དུ་ཆོས་ཅིག་བྱས་པ་འདི་ཆོས་དེ་དང་སངས་རྒྱས་ཀྱི་དཔེར་ན་ཆོས་ཅིག་བྱས་པ་སངས་རྒྱས་ཀྱི་ཆོས་ལུགས་ཀྱི་ནང་ལ་ཆོས་ཀྱི་འགྲོ་སྟངས་ནང་ལ་གསུངས་བཞག་རྒྱུ་དེ་ནང་བཞིན་བྱས་ནས་མ་འགལ་བ་ཞིག་བྱེད་ཐུབ་ཀྱི་རེད། དེ་ཙམ་དུ་མ་ཟད་ང་རང་ཚོ་གི་ཚེ་འདི་གི་ད་འཇིག་རྟེན་གྱི་བྱ་གཞག་འདྲ་ཞིག་སྒྲུབ་ཡས་ཡིན་ན་ཡང་འཇིག་རྟེན་གྱི་བྱ་གཞག་དེ་འཇིག་རྟེན་གྱི་ལས་ཀ་འདི་བྱས་ཏེ་ག་འདྲ་སེ་བྱེད་དགོས་ཀྱི་འདུག་དེ་འདི་ག་འདྲ་ག་འདྲ་རེད་ཟེར་བརྟག་དཔྱད་ཡག་པོ་ཅིག་བྱས་ནས་བྱས་པ་ན་འཇིག་རྟེན་གྱི་བྱ་བ་དེ་ཚོ་ཡང་དེ་ནི་ཡང་དག་པ་ལེགས་པར་དེ་ནི་ནོར་འཁྲུལ་མེད་པའི་ཐོག་ནས་དེ་ནི་དེ་སྒྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་དུས་ཙམ་པ་ལ་ད་འདི་བརྟག་དཔྱད་བྱས་ནས་འགྲོ་ཡས་དེ་ད་ག་འདྲ་ཞིག་རེད་ཟེར་ན། དམ་པ་རྣམས་ཀྱི་སྤྱོད་ཚུལ་ཅི་འདྲ་ཞིག་དུས་ཙམ་པ་ལ་ད་འདི་བརྟག་དཔྱད་བྱས་ནས་འགྲོ་ཡས་དེ་སྐྱེས་བུ་དམ་པ་གི་ཨ་ནི་འགྲོ་སྟངས་ཅིག་རེད་ཟེར། སྤྱོད་ཚུལ་ཟེར་ན་ད་འགྲོ་སྟངས་ཅིག་རེད་ཟེར། བརྟག་དཔྱད་མ་བྱས་ནས་འགྲོ་ཡས་དེ་ཨ་ནི་ད་ང་ཚོ་ནི་སྐྱེས་བུ་ཨ་ནི་བླུན་པོ་ཟེར་བ་རེད། ད་ང་རང་ཚོའི་བསམ་བློ་ཞེ་དྲག་བཏང་མ་ཐུབ་པའི་བླུན་པོ་ཟེར་གྱི་རེད་བ། འོ་དེ་གི་འགྲོ་སྟངས་དེ་བརྟག་དཔྱད་མ་བྱས་ནས་འགྲོ་ཡས་དེ་ད་བླུན་པོའི་འགྲོ་སྟངས་རེད། བརྟག་དཔྱད་བྱས་ནས་འགྲོ་ཡས་དེ་སྐྱེས་བུ་དམ་པའི་གི་འགྲོ་སྟངས་ཅིག་རེད། བྱས་ཙང་དུས་ཙམ་པ་དམ་པའི་སྤྱོད་ཚུལ་དེ་ཨ་ནི་བརྟག་དཔྱད་བྱས་ནས་འགྲོ། ཆོས་ཤིག་བྱས་པ་ཡིན་ན་ཡང་ཁྱེད་རང་ཆོས་དེ་ག་འདྲ་ཟེར་བྱེད་དགོས་དེ་ག་འདྲ་ཟེར་རེད་བརྟག་དཔྱད་བྱས་ནས་འགྲོ་དགོས་ཡོད་རེད། འཇིག་རྟེན་གྱི་བྱ་བ་ཚེ་འདིའི་ཆེད་དུ་འཇིག་རྟེན་གྱི་བྱ་བ་ཞིག་སྒྲུབ་དགོས་ན་དེ་ལ་ཡང་ཨ་ནི་བརྟག་དཔྱད་བྱས་པའི་ཐོག་ནས་ཨ་ནི་འགྲོ་དགོས་ཡོད་རེད། དེ་ག་འདྲ་ཟེར་བྱེད་དགོས་དེ་ག་འདྲ་ཟེར་རེད་ཟེར། ལེགས་ཉེས་ག་འདྲ་ཟེར་ད་ལེགས་པ་དང་ཉེས་པ་བླང་བྱ་དང་དོར་བྱ་ཨ་ནི་གནོད་པ་དང་ཕན་ཡོན་ག་འདྲས་འདུག་བརྟག་དཔྱད་བྱས་པའི་ཐོག་ནས་ཨ་ནི་དེ་ཨ་ནི་ཆོས་དང་འཇིག་རྟེན་ག་རེ་ཡིན་ན་སྒྲུབ་དགོས་ཡོད་རེད་བ། ད་དེ་ཨ་ནི་དམ་པ་རྣམས་ཀྱི་སྤྱོད་ཚུལ་དེ་སྐྱེས་བུ་དམ་པ་གི་འགྲོ་སྟངས་ཅིག་རེད། ད་ཅི་འདྲ་ཞིག་དེ་འདྲ་བའི་འགྲོ་སྟངས་དེ་ག་འདྲ་ཞིག་ཡིན་པ་དེ་ཨ་ནི་ད་དེ་ཡི་ས་སྐྱ་ལེགས་བཤད་ཀྱི་དེ་དབུ་ནས་ཞབས་བར་དུ་བཤད་ཀྱི་དེ་རེད་ཟེར། བྱས་ན་འདི་ཨ་ནི་རྩོམ་པ་དམ་བཅའ་བ་ཡང་དེ་འདྲ་ཆགས་འགྲོ་འགྲོ་བ། དེ་ནང་བཞིན་གྱི་ཨ་ནི་དབུ་ནས་ཞབས་བར་དུ་ལ་འོ་དེ་འདྲ་གི་ད་ཨ་ནི་ཆོས་དང་འཇིག་རྟེན་གྱི་ཆོས་བྱས་པ་ཡིན་ན་འཇིག་རྟེན་བྱས་པ་ཡིན་ན་དེ་ལ་ཡང་བརྟག་དཔྱད་བྱས་པའི་ཐོག་ནས་ད་ག་འདྲ་ག་འདྲ་ཞིག་ནས་འགྲོ་དགོས་ཡོད་རེད་ཟེར། འགྲོ་སྟངས་ཅི་འདྲ་ཞིག་ག་རེ་ཡིན་པ་དེ་འདིའི་ནང་ལ་ད་བཤད་ཀྱི་ཡོད་རེད་ཟེར། བྱས་ཙང་ཡིན་དུས་ཙམ་པ་ད་འདིའི་ནང་ལ་དེ་ལེགས་པར་བཤད་པ་རིན་པོ་ཆེའི་གཏེར་རེད་ཟེར། ད་འདི་འདྲས་བཤད་པ་དེ་ནི་ལེགས་བཤད་རིན་པོ་ཆེའི་གཏེར་ཆགས་ཀྱི་ཡོད་ཟེར། ད་འདི་ནང་ལ་ད་བླང་དོར་གྱི་གནས་ཆ་ཚང་བ་དེ་ནི་ལེགས་པར་བཤད་པ་ཨ་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེའི་གཏེར་འདྲ་བོ་ཅིག་དེ་ནི་ཆགས་ཡོད། འདིའི་ནང་ལ་ཆ་ཚང་བཤད་ཀྱི་ཡིན་ཟེར་བཞིན་རྩོམ་པ་དམ་བཅའ་བ་རེད། འདིའི་ནང་ལ་ད་བཤད་ཡོད་རེད་ཟེར་བཞིན་ཡོད་རེད། དེ་ནི་བརྗོད་བྱ་དེ་བསྟན་གྱི་ཡོད་རེད། འོ་ད་དེ་འདྲ་ཟེར་ཞུ་ཡ་ཡིན། ལགས་སོ། དེ་ནི་ལེ་ཚན་རྗེས་མའི་ནང་དེ་ནི་ཡང་བསྐྱར་བཅར་ཆོག་པ་ཞུ།